ད་གདོད་མའི་ནང་བསྟན་གསུང་རབ་དེ་ག་ཚོད་ཙམ་ཅིག་ཚད་ལྡན་ཆགས་ཀྱི་རེད་རེད་བ། ད་ལྟ་ང་ཚོ་མཇལ་ཡག་ཡོད་བསྡད་པའི་གི་གདོད་མའི་ནང་བསྟན་གྱི་གསུང་རབ་ཡོད་རེད་བ། ད་དེ་ཚོ་ཁ་སང་ངོ་སྤྲོད་ཞུ་བསྡད་ཡག་གི་ཅིག་གི་འདུལ་བའི་གི་སྡེ་སྣོད་ཡིན་ནའང་རེད། མདོ་སྡེའི་སྡེ་སྣོད་དེ་ཚོ་ག་ཚོད་ཙམ་ཅིག་ཚད་ལྡན་ཆགས་ཀྱི་རེད་བ། དངོས་ཡོད་གནས་ཚུལ་དང་གནས་ཚུལ་ལ་ཡ་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ཅིག་གདོད་མའི་གི་ནང་བསྟན་གྱི་ནང་པ་སངས་རྒྱས་པའི་ད་གང་ལྟར་སྐབས་དེ་དུས་ཙམ་ན་དམ་པའི་ཆོས་ཀྱི་རྣམ་པ་དང་ག་ཚོད་ཅིག་ག་རེ་མཐུན་ཐུབ་ཡོད་རེད་ཞེས་དེའི་སྐོར་བཤད་པ་ཡིན་ན། ད་དེ་ལ་ཡང་ད་དེང་སང་ཞིབ་འཇུག་པ་དེ་ཚོས་ཀྱིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། གལ་སྲིད་ད་སངས་རྒྱས་ཀྱི་གསུང་རབ་དེ་ཚོ་སངས་རྒྱས་ཀྱི་གསུང་དེ་ཚོ། སངས་རྒྱས་ཀྱི་བཀའ་ཡང་ན་སངས་རྒྱས་ཀྱིས་མར་གསུངས་བཞག་པ་དེ་ག་དེ་སངས་རྒྱས་ཁོང་རང་ཉིད་ཀྱིས་པའི་ཕྱག་བྲིས་ཐད་ཀར་ཕྱག་བྲིས་གནང་རེད་པ། མར་ལྗགས་རྩོམ་གནང་། ང་རང་དེང་སང་དཔེར་ན་རྩོམ་རྒྱག་པའི་སྐབས་ལ་ཡང་སོ་སོའི་ཡང་ན་ལག་པས་བྲིས་རེད་པ། ཡང་ན་ཀམ་པིའུ་ཊར་ནང་ལོགས་ལ་ཡང་བཅུག་བྱས་འདུག་བྲིས་ཡོད་རེད་པ། འོ་དེ་ནང་བཞིན་བྱས་བྱས་ཨ་ནི་སངས་རྒྱས་ཀྱིས་པ་ཐད་ཀར་ཕྱག་བྲིས་གནང་ཡོད་པ་ཡིན་ན། ཡིག་ཐོག་ལ་བཀོད་ཡོད་པ་ཡིན་ན། ཨ་ནི་པའི་ག་རེ་སངས་རྒྱས་ཀྱི་བཀའ་འཁྲུལ་མེད་འདྲ་པོ་ཅིག་ཆགས་ཐུབ་ཀྱི་རེད། འཁྲུལ་པ་མེད་པ་འདྲ་པོ་ཅིག་ཡོང་ཐུབ་ཀྱི་རེད། ད་འོ་ན་གལ་སྲིད་ད་སངས་རྒྱས་སྐབས་ལ་ད་དེ་ཡོད་མ་རེད། ཆ་རྐྱེན་ཡོད་མ་རེད། ཡིན་ན་ད་དེང་སང་འདྲ་པོ་ཅིག་ལ་ཡིན་ན་ད་པའི་སྒྲ་འཇུག་བྱས་ཡོད་རེད་པ། ཅིག་སོ་སོའི་གི་བླ་མའི་གི་བཀའ་ཆོས་དེ་འདྲ་གནང་པའི་སྐབས་ལ་ཡང་མར་ཐད་ཀར་སྒྲ་འཇུག་བྱས་བྱས་སྒྲ་བཅུག་ནས། ཡང་ན་སྒྲ་འཇུག་བྱས། ཡང་ན་བརྙན་ལེན་ནས་སོང་བ་རེད། བརྙན་པར་ལེན་བྱས། གཟུགས་མཐོང་ཡ་ཡོད་པ། སྒྲ་གོ་ཡ་ཡོད་པ། ད་དེ་འདྲའི་གང་ལྟར་དེང་སང་ང་རང་ཚོ་ཆ་རྐྱེན་མང་པོ་ཞེ་པོ་ཅིག་ཡོད་རེད་པ། ཡིན་ན་ཡང་ད་སྟོན་པ་ཞལ་བཞུགས་པའི་སྐབས་ལ་དེ་འདྲ་བའི་ཆ་རྐྱེན་དེ་ཡོད་མ་རེད། དེ་འདྲ་ཡིན་ཙང་ད་དེ་འདྲ་བ་ཅིག་བྱུང་ན་ཟེར་ཡ་ཅིག་དེ་སྐད་ཆ་དེ་གླེང་ཡག་ཁོ་རང་མ་རྩ་ཁོ་རང་ཡོད་མ་རེད་པ། དེའི་རྒྱུ་མཚན་ལ་བརྟེན་ནས་ད་གཙོ་བོ་དེ་ད་གང་ལྟར་སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡ་ཁོ་རང་གིས་མར་གསུངས་བཞག་པ་དེ་ཚོ་ཐད་ཀར་ཕྱག་བྲིས་གནང་ཡོད་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་བཀའ་དེ་འཁྲུལ་པ་མེད་པ་འདྲ་པོ་ཅིག་ཡོང་ཐུབ་ཀྱི་རེད། ཡིན་ན་ཡང་དངོས་ཡོད་གནས་ཚུལ་ཐོག་ལ་ཡང་སངས་རྒྱས་ཀྱི་བཀའ་དེ་ཚོ་ག་འདྲས་ཅིག་སངས་རྒྱས་ཀྱིས་མར་གསུངས་བཞག་པའི་བཀའ་དེ་ཚོ་ག་འདྲས་བྱས་བྱས་ང་རང་ཚོ་ལ་ཡང་མར་ཅིག་ལོ་སྟོང་ཕྲག་མང་པོའི་རིང་ལ་ཡང་འདུག་སེ་མར་ག་རེ་གཅིག་ལ་གཅིག་ལ་བརྒྱུད་བྱས་ག་འདྲས་བྱུང་ཡོད་རེད་ལབ་པ་ཡིན་ན། ད་དེ་གཙོ་བོ་དེ་དངོས་སམ་བརྒྱུད་པའི་སྒོ་ནས་སངས་རྒྱས་ཀྱི་གསུང་། སྐབས་དེ་དུས་ད་ཡང་ན་དངོས་སུ་སངས་རྒྱས་ཀྱི་སྐུ་མདུན་ནས་སོ་སོའི་གི་རྣ་བས་ཐོས་པའམ། ཡང་ན་གཅིག་ནས་གཅིག་བརྒྱུད་བྱས་ར། གང་ཟག་གཞན་དག་དེའི་བར་དུ་ལ་གང་ཟག་གཞན་དག་བརྒྱུད་བྱས་ནས་སོ་སོས་ཐོས་པའམ། གང་ལྟར་གཙོ་བོ་དེ་གང་ལྟར་གཅིག་གིས་གཅིག་ལ་ཡར་ལབ་ནས་ཟེར་བ་ཁ་ལབ་བྱས་ནས་ཟེར་བ་རེད། སངས་རྒྱས་ཀྱིས་འདི་འདྲའི་གསུངས་པ་རེད་ད། སྔོན་མ་སངས་རྒྱས་ཀྱིས་འདི་འདྲའི་གསུངས་བྱུང་ད་ཟེར་བྱས་མི་གཅིག་གིས་གཅིག་ལ་མར་ཁ་ལབ་བྱས་བྱས། ཁ་ལབ་བྱས་བཞག་པ་དེ་ཨ་ནི་སོ་སོའི་གི་དྲན་པས་ཟིན་པ་བྱས། ཨ་ནི་དེ་ཡང་ནས་ཡང་དུ་སྐྱོར་བྱས་ཁ་ཏོན་བྱས་རེད་པ། ཁ་ཏོན་བྱས་ཟེར་ཡ་དེ་གཙོ་བོ་བློ་ལ་ཟིན་བཞག་པའི་གི་ཨ་ནི་དོན་དག་དེ་ཡང་ནས་ཡང་དུ་སྐྱོར་ཡ་དེ་ལ་ཁ་ཏོན་ཟེར་ལབ་འདུག་པ། ཁ་ཏོན་བྱས། ཁ་ཏོན་བྱས་ནས་ཡང་མི་གཞན་དག་ལ་ཕར་ཁ་ལབ་བྱས། ཨ་ནི་མི་རབས་ནས་མི་རབས་ལ་ཡ་དེ་འདྲའི་བྱས་ཀྱི་གཙོ་བོ་གཅིག་ནས་གཅིག་ལ་ཡ་ད་ཅིག་ངག་རྒྱུན་འམ་ཡང་ན་ཅིག་ཁ་ཏོན་གྱི་རྣམ་པའི་ཐོག་ནས་མར་རྒྱུན་འཛིན་བྱས་བསྡད་པ་ཆགས་བསྡད་ཡོད་རེད། དུས་ཚོད་རིང་པོ་གཅིག་གི་རིང་ལ་ཡ་ཨ་ནི་སངས་རྒྱས་ཀྱི་བཀའ་དེ་མར་ཡིག་ཐོག་ལ་ཕབ་ཡ་ཁོ་རང་དེ་ཨ་ནི་དུས་ཚོད་ཕྱི་པོ་ལ་མ་གཏོགས་ཅིག་གི་ཨ་ནི་དེ་སྔ་པོ་ཞེ་པོ་ཅིག་ལ་བྱུང་ཡོད་ས་མ་རེད། དེའི་རྒྱུ་མཚན་དེ་ལ་བརྟེན་ནས་ད་ང་ཚོ་ལ་དྲི་བ་འདྲ་པོ་ཅིག་ག་རེ་ཡོང་གི་རེད་ཟེར་ལབ་ཡིན་ན། ད་དེང་སང་ཞིབ་འཇུག་པ་དེ་ཚོས་ལབ་ཀྱི་ཡོད་རེད་ད། ང་ཚོ་ལ་དྲི་བ་ཅིག་ག་རེ་ཡོང་གི་ཡོད་རེད་ཟེར་ལབ་ན། སངས་རྒྱས་ཀྱིས་ཆོས་གསུངས་པའི་སྐབས་ལ་ཡང་། ད་ཆོས་དེ་གསུངས་པའི་སྐབས་ལ་དེའི་སྐབས་ལ་ཆོས་ཐོག་མར་ཐོས་མཁན་དེ་ཚོས་ཀྱིས། སངས་རྒྱས་ཀྱིས་མར་གསུངས་བཞག་པའི་གི་ཆོས་སམ། ཡང་ན་གདམས་ངག་གང་གསུངས་པ་དེ་ཆ་ཚང་ཅིག་ཁོ་ཚོས་ཀྱིས་མ་བརྗེད་པ་ཉར་ཐུབ་ཡོད་རེད་དང་ཡོད་མ་རེད། ད་བློ་ལ་ཟིན་དགོས་ཡོད་རེད། ཆ་ཚང་མ་བརྗེད་པ་བྱས་བྱས་ཨ་ནི་དྲན་པས་ཟིན་པ་བྱས་ནས། ཀླད་པའི་ནང་ཉར་བྱས། ཨ་ནི་མི་གཞན་དག་ལ་མར་བརྒྱུད་སྤྲོད་བྱེད་དགོས་ཡོད་རེད་པ། བྱས་ཙང་སྐབས་དེ་དུས་ད་ཆོས་ཐོག་མར་ཉན་མཁན་དེ་ཚོས་ སངས་རྒྱས་ཀྱི་ཆོས་ཆ་ཚང་གང་གསུངས་པ་དེ་མ་ནོར་མ་འཁྲུལ་བ་ཅིག་ཁོ་ཚོས་ཨམ་ཅོག་གིས་ཐོས། ཨ་ནི་ད་ག་ནང་བཞིན་དྲན་པས་ཟིན་པ་བྱས། ཨ་ནི་མི་གཞན་དག་ལ་མ་ནོར་མ་འཁྲུལ་བ་བརྒྱུད་སྤྲོད་བྱེད་ཐུབ་ཡོད་རེད་དང་ཐུབ་ཡོད་མ་རེད་ཟེར་ཡ་དེ་རང་བཞིན་གྱི་དྲི་བ་ཅིག་ཆགས་ཡོད་རེད། ད་དྲི་བ་དེ་ལ་ལན་ཅིག་བཏབ་པ་ཡིན་ན། ལན་བཏབ་ཡ་དེ་ད་ཏོག་ཙམ་ག་རེ་ཞུ་དགོས་རེད་ཅིག་གོ། དྲི་བ་དེ་ལན་རྒྱག་ཡ་དེ། ལན་རྒྱག་སྟངས་མང་པོ་ཡོད་རེད། ད་དེ་ནང་ནས་དཔེར་ན་ང་ཚོས་ཏོག་ཙམ་ཅིག་ང་ཚོས་ཅིག་གོ་ལས་སླ་བ་ཟེར་ན་འདྲ་འདུག་མངོན་གསལ་དོད་པ་འདྲ་པོ་ཅིག་གནས་ཚུལ་ཅིག་ག་རེ་ཡོད་རེད་ཟེར་ན། དཔེར་ན་ད་ལྟ་གྲུབ་ཀྱི་གཏིང་ཟབ་མོ་ཡོད་བསྡད་པའི་ལྟ་གྲུབ་ཀྱི་དགོངས་པ་འདྲ་པོ་ཅིག་ལྟ་གྲུབ་ཀྱི་དགོངས་པ་ལེན་པའི་སྐབས་ལ་ཡ། གཏིང་ཟབ་མོ་ཡོད་བསྡད་པའི་ལྟ་གྲུབ་ཀྱི་དགོངས་པ་ལེན་པའི་སྐབས་ལ་ཡ། ཨ་ནི་ལྟ་གྲུབ་ཀྱི་དགོངས་པ་ལེན་པའི་སྐབས་ལ་ཡ། སྤྱིར་བཏང་གི་ད་ང་རང་ཚོ་ནམ་རྒྱུན་སྐད་ཆ་འདྲ་པོ་ཞིག་ཡིན་ན་ད་དེ་ལ་ད་ཞེ་དྲག་ཞེ་དྲག་ཅིག་གོ་ནོར་ཐེབས་ཡག་འདྲ་པོ་ཞེ་དྲག་ཡོད་མ་རེད་པ། ད་ཡིན་ན་ཡང་གཏིང་ཟབ་མོའི་གི་ལྟ་གྲུབ་ཀྱི་དགོངས་དོན་བཙལ་བའི་སྐབས་ལ་ཡ། ཨ་ནི་མི་སོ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 ་ལ་ཅིག་གོ་བ་ལེན་སྟངས་དང་། ཡང་ཅིག་མི་སོ་སོའི་སོ་སོའི་གི་དེ་དགའ་ཕྱོགས་ཟེར་ནའང་འདྲ་འདུག་ཡང་ན་ཅིག་དང་ལེན་བྱེད་སྟངས་མི་འདྲ་བ་ཡོད་པས་ཅིག་སོ་སོ་སོའི་གི་མོས་པ་དང་། ཨ་ནི་ཅིག་ཁམས་མི་འདྲ་བ་ཡོད་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་གདམས་ངག་ལ་འགྲེལ་བཤད་བྱེད་པའི་སྐབས་ལ་ཡིན་ན་ཡང་ཡང་ཏོག་ཙམ་མི་འདྲ་མི་འདྲ་ཅིག་ཡོང་བསྡད་ཡོད། དཔེར་ན་དེང་སང་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། ང་ཚོའི་གི་ད་དཔེར་ན་ཡུ་ནི་ཝར་སི་ཊི་ཟེར་བ་རེད་པས། གཙུག་ལག་སློབ་གཉེར་ཁང་གི་ལྟ་གྲུབ་ཀྱི་སློབ་དཔོན་ཆེན་པོ་ཅིག་གདན་འདྲེན་ཞུས། ཨ་ནི་དེའི་གི་ལྟ་གྲུབ་ཀྱི་བས་རྙོག་འཛིང་རྙོག་དྲ་ཚ་པོ་ཡོད་བསྡད་པའི་གི་ལྟ་གྲུབ་ཀྱི་སྐོར་གྱི་གཏམ་བཤད་ཅིག་སྤེལ། དེ་གཏམ་བཤད་སྤེལ་ནས་ཨ་ནི་སྐབས་དེ་དུས་ས་ནས་གཏམ་བཤད་དེ་ཉན་ག་ཡོང་མཁན་གྱི་མི་དེ་ཚོའི་གི་ཨ་ནི་ད་ལྟ་ལྟ་གྲུབ་ཀྱི་སློབ་དཔོན་ཆེན་པོ་དེ་གིས་མར་གསུངས་བཞག་པའི་གི་གཏམ་བཤད་སྤེལ་ཚར་བའི་རྗེས་ལ་ཡ། ཨ་ནི་ད་ཁྱེད་རང་ཚོའི་གི་ད་གིན་ལྟ་གྲུབ་ཀྱི་སློབ་དཔོན་དེ་གིས་གསུངས་བཞག་པའི་གི་ཨ་ནི་མར་ནང་དོན་དེ་ཚོ་ཡང་བསྐྱར་བསྐྱར་ཟློས་ཅིག་བྱས་བྱས་ཡང་བསྐྱར་ཅིག་ང་ཚོ་ལ་ཅིག་ཤོད་དང་ལབ་པ་ཡིན་ན། ད་དེ་བཤད་ཡག་ལས་སླ་པོ་ཡོད་ག་ལ་ཁག་མི་མང་ཆེ་དེ་ཕལ་ཆེར་ག་རེ་ག་རེ་མང་ཆེ་གཅིག་བྱས་ན་བརྗེད་ཚར་ཡོད་ཀྱི་རེད། མང་ཆེ་བརྗེད་ཚར་ཡོད་ཀྱི་རེད། ཁ་ཤས་དྲན་བསྡད་ཡོད་པ་ཡིན་ན་ཆ་ཚང་ཅིག་བློ་ལ་ཟིན་ཐུབ་ཀྱི་མ་རེད་པ། དེའི་རྒྱུ་མཚན་ལ་བརྟེན་ནས་དཀའ་ལས་ཁག་པོ་ཡོད་རེད། ད་གང་ལྟར་ཅིག་ལྟ་གྲུབ་སྐོར་རྙོག་འཛིང་ཆེ་བའི་གི་དེ་འདྲའི་ཡོད། ད་གང་ལྟར་གནས་ཚུལ་དེ་ཚོ་ཇི་མ་ཇི་བཞིན་པའི་བློ་ལ་ཟིན་ཡག་དང་། ཨ་ནི་དེ་ཇི་མ་ཇི་བཞིན་མར་མི་གཞན་དག་ལ་ཡང་ཅིག་ག་རེ་ཞུ་བརྒྱུད་སྤྲོད་བྱེད་ཡག་ཟེར་དེ་དཀའ་ལས་ཁག་པོ་ཡོད་བསྡད་པ་ཅིག་དང་རྙོག་དྲ་ཚ་པོ་ཡོད་བསྡད་པ་ཅིག་དེ་འདྲ་ཅིག་གནས་ཚུལ་ཅིག་རེད། ད་དེ་འདྲ་བྱས་ཅིག་ད་དེང་དུས་ཀྱི་མཁས་པ་དེ་འདུག་སེ་ལབ། ད་ཡིན་ན་ཡང་ང་ཚོས་ཅིག་བསམ་བློ་བཏང་བ་ཡིན་ན། སྤྱིར་བཏང་གི་ད་དེང་དུས་མཁས་པ་ཚོས་ལབ་པ་ནང་བཞིན་རེད། ག་རེ་ཞུ་རེད། མར་ལྟ་གྲུབ་སྐོར་གཏིང་ཟབ་མོ་ཡོད་བསྡད་པའི་གནས་ཚུལ་དེ་ཚོ་མི་གཅིག་གིས་བཤད། ཨ་ནི་དེ་མི་གཞན་དག་ཅིག་གིས་ཉན། ཨ་ནི་ཉན་ནས་ཨ་ནི་ད་ཉན་མཁན་དེ་གིས་བཤད་མཁན་དེ་གིས་ག་རེ་ཞུ་རེད་ད། ནང་དོན་ཆ་ཚང་ཅིག་སོ་སོའི་བློ་ལ་ངེས་ཐུབ་ཡོད་རེད་པས་ལབ་ན། དེ་ངེས་ཐུབ་ཡག་དེ་དཀའ་ལས་ཁག་པོ་རེད། ད་ཡིན་ནའི་ང་ཚོའི་གི་སྲོལ་རྒྱུན་གྱི་བསམ་བློ་གཏོང་སྟངས་རུ་བྱས་པ་ཡིན་ན། ད་ཁོ་ཕྱོགས་གཅིག་ནས་དེ་རེད་འདུག་ག་ག་རེ་ཞུ་རེད། རྒྱ་གར་ལ་ཡང་སྐབས་དེ་དུས་ནས་ཅིག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ཙམ་དུ་མ་ཟད་དེའི་སྔོན་ནས་ལོ་ཕལ་ཆེར་ད་ལོ་བརྒྱ་ཕྲག་མང་པོ་གཅིག་བྱས་ན་སྟོང་ཕྲག་གི་རིང་ལ་ཡ་གང་ལྟར་བློ་འཛིན་བྱེད་ཡག་གི་བློ་འཛིན་བྱེད་ཡག་གི་ལུགས་སྲོལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་རེད་ཤག་བྱས་ཙང་བློ་འཛིན་བྱེད་སྟངས་ཀྱི་ཐོག་ལ་ཡིན་ན་ཨ་ནི་ཁོ་ཚོའི་གི་ཅིག་ཐབས་དང་རྩལ་ཟེར་ན་འདྲ། བློ་འཛིན་བྱེད་ཡག་གི་ནུས་པ་གཞན་དང་མ་འདྲ་བ་ཅིག་ཕལ་ཆེར་སྐབས་དེ་དུས་རྒྱ་གར་གྱི་མི་མང་པོ་ཅིག་ལ་ཡོད་བསྡད་པ་ཅིག་རེད་ཤག་སྤྱིར་བཏང་ང་རང་ཚོ་མི་དང་མ་འདྲ། ཁོ་ཚོ་ལ་ལྟ་བའི་སྦྱོང་བརྡར་སྤྲད་བྱས་བློ་འཛིན་བྱེད་ཡག་གི་སྦྱོང་བརྡར་ག་རེ་ཞུ་དམིགས་བསལ་ཅིག་སྤྲད་ཡག་ཡོད་བསྡད་པ་ཅིག་དང་བློ་འཛིན་བྱེད་ཡག་གི་ཨ་ནི་ཐབས་དང་རྩལ་དམིགས་བསལ་ཅིག་སྐབས་དེ་དུས་ད་རྒྱ་གར་མི་དེ་ཚོ་ལ་ཡོད་བསྡད་པ་ཅིག་རེད་ཤག་དེའི་རྒྱུ་མཚན་ལ་བརྟེན་ནས་ཏན་ཏན་སྐབས་དེ་དུས་ཀྱི་ཅིག་ག་རེ་ཞུ་རེད། མི་དེ་ཚོའི་གི་ད་དྲན་པ་ཡིན་ན་ཡང་གསལ་པོ་ཡོད་བསྡད་པ་ཅིག་དང་བློ་འཛིན་བྱེད་ཡག་གི་ནུས་པ་ཡིན་ན་ཡང་གཞན་དང་མི་འདྲ་ཅིག་ཡོད་བསྡད་པ་དེ་ཕལ་ཆེར་ག་རེ་ཞུ་ང་ཚོས་སྒྲུབ་ཐུབ་རེད་བསམ་དྲན། གཞན་དག་ཕར་བཞག་དཔེར་ན། ང་ཚོའི་གི་མི་རབས་འདི་ལ་བསམ་བློ་བཏང་པ་ཡིན་ན་ཡང་། ང་ཚོ་ཆུང་ཆུང་སྐབས་ལ་ཡང་། ཨ་ནི། དཔེར་ན་ང་ཚོའི་ཕ་མ་རེད། ད་ག་ནང་བཞིན་གྱི་མི་རྒན་རབས་དེ་ཚོས་ཀྱི་འདས་པའི་གནས་ཚུལ་དེ་འདྲ་མང་པོ་མང་པོ་ཅིག་ཁོ་ཚོས་ཀྱི་མར་སྒྲུང་འདས་པའི་གནས་ཚུལ་དང་སྒྲུང་དང་གཏམ་རྒྱུད་མང་པོ་ཅིག་ཁོ་ཚོས་བཤད་ཀྱི་རེད་བ། ཁོ་ཚོ་དྲན་པ་གསལ་པོ་ཞེ་པོ་ཡོད་རེད། དྲན་པ་གསལ་པོ་ཞེ་པོ་ཡོད་རེད། ཨ་ནི་ཕལ་ཆེར་ཅིག་སྔོན་མ་ང་ཅིག་ཟླ་བ་འདི་འདྲའི་ཚེས་པ་འདི་འདྲའི་ཅིག་གི་ནང་ལ་ཡ་ཨ་ནི་ས་ཆ་འདི་འདྲའི་ཅིག་ལ་ཕྱིན་ནས་ལས་ཀ་འདི་འདྲའི་བྱས་པ་ཡིན་ཟེར་བྱས། ད་ཕལ་ཆེར་ཅིག་དཔེ་ག་རེ་ཟེར་གློག་བརྙན་བལྟས་པ་ནང་བཞིན་འདྲ་པོ་ཅིག་ཁོ་ཚོ་བཤད་ཡག་འདུག་དྲན་པ་གསལ་པོ་ཞེ་པོ་རེད་ཤག་དེའི་ནང་ནས་ད་དཔེར་ན་ཅིག་མི་རྒན་པ་མང་ཆེ་དེ་སློབ་སྦྱོང་ཞེ་དྲག་ཡོད་མ་རེད། སློབ་སྦྱོང་ཞེ་དྲག་ཡོད་མ་རེད། སློབ་གྲྭར་འགྲོ་མྱོང་མཁན་གཅིག་ཡང་ཡོད་མ་རེད། ཁ་ཤས་ཁ་ཤས་ཡི་གེ་ཀློག་ཡག་པོ་ཤེས་ཀྱི་ཡོད་མ་རེད། ཡིན་ནའི་ཁོ་ཚོ་དྲན་པ་གསལ་པོ་ཞིག་འདུག་ད་ནང་བཞིན་ང་ཚོ་ཆུང་ཆུང་སྐབས་ལ་ཡ། སྔོན་མ་ཆུང་ཆུང་སྐབས་ལ་ཡ་ད་དཔེར་ན་ཁ་པར་ཨང་གྲངས་དེ་ཚོ་ཞེ་པོ་བློ་ལ་ངེས་འདྲ་ཞེ་དྲག་ཟིན་མ་མྱོང་དུས་མི་མང་པོ་ཅིག་གིས་ཁ་པར་ཨང་གྲངས་དཔེ་དེབ་ཅིག་དེ་འདྲའི་བློ་ལ་ཟིན་གྱི་འདུག་དེ་དུས་ཙང་ད་ང་ཚོའི་གི་ཁ་པར་དེ་ཚོ་ད་ལྟ་ནང་བཞིན་ཆ་རྐྱེན་ཞེ་དྲག་ཡོད་མ་རེད་པ། མེད་པ་ཡིན་དུས་ཙང་ནས་ཨ་ནི་ཁ་པར་ཨང་གྲངས་དེ་ཚོ་དཔེ་བློ་ལ་ཟིན་བྱས་དཔེ་ཏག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 ་བཤད་ཡ་ཡོད་རེད། ད་ཡིན་ན་དེང་སང་ཆ་རྐྱེན་ཡག་རུ་ཕྱིན། ཨ་ནི་ཁ་པར་དེ་ཚོའི་གི་ད་ཁོ་རང་གི་ནུས་པ་ཟེར་ན་འདྲ་འདུག་མཐུན་རྐྱེན་དེ་མང་ཡར་རྒྱས་ཆེ་རུ་ཕྱིན་དུས་ཙང་ནས་ཨ་ནི་ཁ་པར་ཨང་གྲངས་དེ་ཚོ་ཚང་མ་ལ་ཁ་པར་ནང་ལོགས་ལ་ཕར་ཉར་ཉར་ཡོད་པ་ཡིན་དུས་ཙང་ནས་དེ་བློ་ལ་ཟིན་དགོས་མེད་པ་ཡིན་དུས་ཙང་ནས་ང་ཚོའི་གི་རིག་པ་གོ་སྡུག་རུ་ཕྱིན། དྲན་པ་གོ་སྡུག་རུ་ཕྱིན་ཅིག་ད་དེང་སང་སོ་སོའི་ཁ་པར་ཨང་གྲངས་མཚམས་མཚམས་བརྗེད་འགྲོ་འདུག་སོ་སོའི་ཁ་པར་ཨང་གྲངས་ག་རེ་ཡིན་མིན། ད་ངས་ནི་ངའི་ཁ་པར་ཨང་གྲངས་དེ་ག་རེ་ཡིན་དགོས་ཟེར་ཅིག་ཡང་སོ་སོའི་ཁ་པར་སྒོ་ཕྱེ་ཅིག་ལྟ་དགོས་གལ་འདུག་བ། བྱས་ཙང་ང་ཚོའི་དྲན་པ་དེ་དེང་སང་གཅིག་བྱས་ན་སྐྱོ་བ་ཡོད་ཟེར། བྱས་ཙང་ང་ཚོའི་དེང་སང་གི་ང་ཚོའི་གི་དྲན་པ་ཐེབས་ཆག་འདྲ་པོ་དེ་དེ་ལ་དཔེ་ལེན་བྱས། སྔོན་མ་ད་དེ་ཡོང་གི་མ་རེད། དེང་སང་ཡོང་གི་མི་འདུག་བ། བྱས་ཙང་སྔོན་མ་ག་པར་ཡོང་གི་རེད་ཟེར་ལབ་ཡིན་ན་དེ་དེ་ནས་ཅིག་ཏག་ཏག་ཅིག་བསྡད་ས་རེད་བསམ་དྲན་གི་མི་འདུག་དེ་འདྲ་ཡིན་དུས། སྔོན་ལ་ཡ་ད་ང་ཚོའི་ཆོས་ལུགས་ཀྱི་ཐོག་ནས་དཔེར་ན་ནང་པ་སངས་རྒྱས་པའི་ཆོས་ལུགས་ནང་ལོགས་ལ་ད་མི་བརྗེད་པའི་གཟུངས་ཟེར་ཡ་དེ་འདྲ་ཡོད་རེད་བ། ཁོ་རང་ཅིག་ཚིག་གཅིག་ཐོས་པ་ཙམ་གྱིས་ལམ་སང་ག་རེ་ཞུ་ཅིག་དྲན་པ་མི་བརྗེད་ཡ་དེ་འདྲས་ཀྱི་དཔེ་ནུས་པ་ཐོབ་ཡ་ཡོད། བསམ་གཏན་སྒོམ་བྱས་ཨ་ནི་སེམས་དེ་དཔེ་ཞི་བ་ཆགས་ཡོང་དུས་ཙང་ནས་ཨ་ནི་ད་གང་ལྟར་ཅིག་གཞན་དང་མི་འདྲ་ཅིག་གི་དཔེ་ག་རེ་ཞུ་རེད་ཅིག་རིག་པ་འདྲ་པོ་ཅིག་དང་ཨ་ནི་ད་ནང་བཞིན་གྱི་དཔེ་དྲན་པ་ཅིག་ཐོབ་ཡ་ཡོད་པ་ཅིག་བཤད་ཀྱི་ཡོད་རེད་པ། ད་དེ་སྔོན་ལ། ད་དེ་ཀོ་ཡོང་ཆོག་རེད་པ། ཡིན་ན་སྔོན་དེ་མ་བཤད་ན་སྤྱིར་བཏང་ང་རང་ཚོའི་གི་མིའི་གི་སྤྱི་ཚོགས་ཐོག་ནས་བསམ་བཏང་པ་ཡིན་ན་ཡང་ཏན་ཏན་ཅིག་ཡང་ཁོ་དྲན་པ་དམིགས་བསལ་དེ་འདྲ་ཡོད་ཡོང་ཆོག་ཡ་ཅིག་དང་། ལྷག་པར་དུ་སྐབས་དེ་དུས་རྒྱ་གར་ལ་ཡ་ཁོ་རང་ཚོས་བློ་འཛིན་བྱེད་ཡག་དེ་འདྲའི་གི་དཔེ་ལམ་ལུགས་སྲོལ་ཅིག་དང་དེ་འདྲའི་གི་དཔེ་སྦྱོང་བརྡར་བྱེད་སྟངས་དམིགས་བསལ་ཅིག་ཡོད་པ་ཡིན་དུས་ཙང་ཏན་ཏན་གཞན་དག་དང་འདྲ་གི་རེད་བསམ་དྲན་གྱི་མི་འདུག་ད་དེ་ངའི་ཞོར་འཕྲོས་རེད་ཅིག་གང་ལྟར་ཡང་སངས་རྒྱས་ཀྱི་བསྟན་པ་དེ་ཐོག་མར་མར་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ནས་མར་གདོད་མའི་ནང་བསྟན་གྱི་དུས་རབས་ནས་མར་བྱས་མར་བརྒྱུད་ཡོང་དུས་ཙང་ནས་དུས་ཚོད་རིང་པོ་ཅིག་གི་རིང་ལ་ཡང་གཙོ་བོ་ཅིག་ཁ་ལབ་བྱས་པ་མ་གཏོགས་ཁ་འདོན་བྱས་པ་ཁ་ནས་གཅིག་གིས་གཅིག་ལ་ཁ་ལབ་བྱས་ནས་དཔེ་ང་རང་ཚོའི་ཕ་ཡུལ་ལ་ཡང་རྒད་པོ་རྒད་མོ་འདི་ཚོས་ཀྱི་ཁ་འདོན་བྱེད་དུས་ཙང་ནས་ཁ་ལབ་རྐྱང་རྐྱང་བྱས་ལབ་དགོས་རེད་པ། ཁོ་མང་ཆེ་གི་ཡི་གེ་ཀློག་ཤེས་ཀྱི་མེད་ཙང་ཨ་ནི་སྒྲོལ་མ་དེ་ཚོ་ཁ་ནས་ལབ་བྱས། དཔེར་ན་ངའི་གི་ད་དཔེར་ན་ཨ་མའི་ཨ་མ་དེ་གི་ཨ་མའི་ཨ་མ་དེ་གི་ཨ་མ་ལ་ལབ། ཨ་མས་དེ་ནི་ཡང་དཔེ་ང་ཚོ་ལ་ལབ། དེ་འདྲས་བྱས་བྱས་ཁ་ནས་རྐྱང་རྐྱང་ལབ་བྱས། ཁ་ཤས་སྒྲ་དག་གི་མ་རེད། སྒྲ་དག་གི་མ་རེད། དེ་ཡིན་ན་ཡང་ད་གང་ལྟར་ཁ་ནས་རྐྱང་རྐྱང་ལབ་བྱས་སྒྲོལ་མ་དེ་ཚོ་དཔེ་ཁ་ནས་རྐྱང་རྐྱང་ལབ་ནས་འདོན་དེ་འདྲས་བྱེད་ཀྱི་ཡོད་རེད། བྱས་ཙང་དེ་ནང་བཞིན་བྱས་བྱས་ཨ་ནི་དུས་ཚོད་རིང་པོ་ཅིག་གི་རིང་ལ་ཡང་ཨ་ནི་དེ་འདྲས་བྱས་བྱས་ཕྱིན་ཡོང་། ཨ་ནི་ད་ག་ནང་བཞིན་ད་དང་པོ་སངས་རྒྱས་གསུང་རབ་ཕོན་ཆེན་པོ་དེ་འདྲས་པའི་ཕྱོགས་གཅིག་ཏུ་བསྡུ་ཐུབ་ཡོད་མ་རེད། ལོ་ངོ་བརྒྱ་ཕྲག་མང་པོའི་རིང་ལ་ཡང་ཨ་ནི་རིམ་པས་བཞིན་དུ་ཕྱོགས་བསྡུ་བྱས། ཨ་ནི་དེ་ལ་གོ་རིམ་བསྒྲིགས། ཨ་ནི་ད་ག་ནང་བཞིན་དེ་ལ་ཡང་རྩོམ་སྒྲིག་བྱས། ཨ་ནི་ད་ག་ནང་བཞིན་སྐད་ཡིག་གཞན་དག་ལ་ཡང་བསྒྱུར་བྱས། གང་ལྟར་དེ་འདྲས་ཀྱི་པའི་དུས་ཚོད་རིང་པོ་ཅིག་གི་ནང་ལོགས་ལ་ཡང་འགྱུར་ལྡོག་མང་པོ་ཅིག་ཕྱིན་རེད་པ། འགྱུར་བ་མང་པོ་ཅིག་ཕྱིན་ཡོད་པ་ཡིན་དུས་ཙང་ནས། དོན་ལ་འགྱུར་བ་ཕྱིན་མེད་པ་ཡིན་ན་ཡང་། རྗོད་བྱེད་ཀྱི་ད་སྒྲའམ་རྗོད་བྱེད་ཀྱི་ཡི་གེའི་ཐོག་ལ་ཏན་ཏན་འགྱུར་བ་ཏོག་ཏོག་ཕྱིན་ཡོད་པ་དེ་བཤད་མ་དགོས་པ་རེད་པ། ད་སངས་རྒྱས་ཀྱི་ད་ལོ་རྒྱུས་ལོ་ངོ་བརྒྱ་ཕྲག་མང་པོའི་རིང་ལ་སངས་རྒྱས་ཀྱི་བཀའ་དེ་མར་འདུག་སེ་བརྒྱུད་ཡོང་དུས་ཙང་ད་དེའི་ནང་ལོགས་ལ་ཁོ་རང་བཞིན་གྱི་འགྱུར་བ་མང་པོ་ཕྱིན་ཡོད་རེད། དུས་ཚོད་ཀྱི་དབང་གིས་ད་འགྱུར་བ་མང་པོ་ཕྱིན་ཡོད་རེད། ད་དེའི་ནང་ལོགས་ལ་ཡང་མི་ཁ་ཤས་ཀྱིས་རྐང་བཙུགས་ནས་འགྱུར་བ་བཏང་བཞག་རྒྱུ་ཟེར་བ་རེད། ཁོ་རང་བཞིན་གྱི་འགྱུར་བ་ཕྱིན་པ་མིན་པ་རྐང་བཙུགས་ནས་ད་བཟོ་བཅོས་བརྒྱབ། ཡང་བས་ཅིག་འཕྲི་སྣོན་འདྲ་པོ་བྱས་དེ་འདྲས་བྱས་བཞག་རྒྱུ་དེ་འདྲས་ཡང་ཡོད་མ་སྲིད་པ་མ་རེད་བ། ད་དེ་འདྲས་ཡོད་སྲིད་ཀྱི་རེད་བ། ཡོད་སྲིད་ཀྱི་རེད་བ། ཡིན་ན་ཡང་ད་གཙོ་བོ་ད་ཡང་དེ་ལ་ཡང་ང་རང་ཚོ་ཅིག་བསམ་བློ་གཏོང་ས་རེད་པ་ཅིག་ག་རེ་ཡོད་རེད་ཟེར་ན། སངས་རྒྱས་ཀྱི་གསུང་རབ་དེ་གཙོ་བོ་བཀའ་བསྡུ་ཆེན་མོ་དེ་ཚོའི་སྐབས་ལ་ཡ། ཨ་ནི་དཔེ་ཅིག་དགྲ་བཅོམ་པ་དང་ད་ནང་བཞིན་གྱི་ད་ཅིག་མཁས་པ་མང་པོ་ཅིག་འཛོམས་བྱས། ཨ་ནི་ཚང་མའི་འཛོམས་ས་དེ་ལ་ཡ་ཨ་ནི་སངས་རྒྱས་ཀྱི་བཀའ་དེ་ཚོ་ལ་ཞིབ་བཤེར་བྱས་གཏན་འབེབས་བྱས་ནས་ད་ག་རེ་ཞུ་ཐག་གཅོད་བྱས་བཞག་རྒྱུ་ཅིག་ཡིན་དུས་ཙང་ནས་ཡང་ཁོ་དེ་གང་བྱུང་མང་བྱུང་བྱེད་ས་རུ་ཞེ་དྲག་མེད་དེ་ཕྱོགས་གཅིག་ནས་བཤད་པ་ཡིན་ན་ཨ་ནི་ད་ཅིག་གང་བྱུང་མང་བྱུང་མི་ཡོང་ཡག་ཐབས་ཤེས་རེད་པ་ཅིག་ད་མང་པོ་བྱས་ཡོད་རེད་བ། མང་པོ་བྱས་ཡོད་རེད་དེ་ཡིན་ན། མཚམས་མཚམས་ཡང་ཁོ་མི་ཁ་ཤས་ཀྱིས་རྐང་བཙུགས་ནས་ཡང་ཁོ་འགྱུར་བ་དེ་འདྲ་བཏང་མི་སྲིད་པ་མ་རེད་བ། ཡིན་ན་ཡང་ཕྱོགས་གཅིག་ནས་ཡང་ང་ཚོས་བསམ་བློ་གཅིག་ག་རེ་བཏང་དགོས་འདུག་ཟེར་ན། ད་དེང་དུས་ཀྱི་ཞིབ་འཇུག་པ་དེ་ཚོས་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་ཕྱོགས་གཅིག་ནས་ང་ཚོས་བསམ་བློ་གཏོང་སྟངས་གཅིག་ག་རེ་དགོས་ཡོད་རེད་ཟེར་ན། བཀའ་བསྡུ་བྱས་པའི་སྐབས་ལ་ད་བཀའ་བསྡུ་བྱས་ནས་བ་སངས་རྒྱས་ཀྱི་བཀའ་དེ་ཚོ་བ་བཀའ་ཡི་བསྡུ་བ་བྱས་ནས་ད་གང་ལྟར་ཞིབ་བཤེར་བྱས་ནས་གཏན་འབེབས་བྱས་བཞག་ཀྱོག་གི་དེ་འདྲས་ཀྱི་སངས་རྒྱས་ཀྱི་བཀའ་སྡེ་ཚན་རུ་གཅིག་ཡོད་རེད། ཡང་བཀའ་བསྡུ། བཀའ་བསྡུ་ཟེར་ཡ་དེ་ད་གང་ལྟར་ཁོ་རང་སངས་རྒྱས་ཀྱི་སློབ་མ་ཡོད་ཚད་དེ་འཛོམས་ཡོད་མ་རེད་དེ་ནང་། ད་ཡིན་ནའི་ཁོ་རང་གདན་འདྲེན་ཞུས་བཞག་པའི་གདན་ཞུ་བྱས་བཞག་པ་ཟེར་ན་འདྲ་འདུག་ཆེད་དུ་གདན་ཞུ་བྱས་བཞག་པའམ་ཆེད་དུ་མངགས་བཞག་པའི་གི་ད་མི་ཁ་ཤས་ཅིག་གིས་ད་བཀའ་བསྡུ་དེ་བྱས་དེ་ཁོ་རང་། ད་བཀའ་བསྡུ་ནང་ལ་མ་ཞུགས་པའི་དགྲ་བཅོམ་པ་དེ་འདྲ་ཡང་ཡོད་རེད། དགྲ་བཅོམ་པ་མང་པོ་ཡོད་རེད། བཀའ་བསྡུ་ནང་ལ་མ་ཞུགས་པའི་དགྲ་བཅོམ་པ་དེ་ཚོས་ཡིན་ན་ཡང་སངས་རྒྱས་ཀྱི་གསུང་རབ་རྒྱུན་འཛིན་བྱེད་ཆོག་གོ། སངས་རྒྱས་ཀྱི་བཀའ་མར་རྒྱུན་འཛིན་བྱེད་ཆོག་གོ། མ་གཏོགས་བཀའ་བསྡུ་བྱེད་མཁན་དེ་ཚོས་མ་གཏོགས་སངས་རྒྱས་ཀྱི་བཀའ་རྒྱུན་འཛིན་བྱེད་ཀྱི་ཡོད་མ་རེད་ལབ་ན་ལབ་ཐུབ་ཀྱི་མ་རེད། བཀའ་བསྡུ་ནང་ལ་མ་ཞུགས་པའི་དགྲ་བཅོམ་པ་མང་པོ་ཅིག་ཡིན་ན་ཡང་སངས་རྒྱས་ཀྱི་གསུང་རབ་ཀྱི་ཆ་ཤས་མང་པོ་ཅིག་རྒྱུན་འཛིན་བྱས་ཡོད་པ་དེ་དངོས་ཡོད་གནས་ཚུལ་དང་མཐུན་པའི་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་ཆགས་ཡོད་རེད། ད་གནད་འགག་དེའི་ཐོག་ནས་བསམ་བློ་བཏང་བ་ཡིན་ན། ང་ཚོས་བསམ་བློ་ཏོག་ཙམ་རྒྱ་ཆེན་པོ་བཏང་དགོས། བསམ་བློ་རྒྱ་ཆེན་པོ་ག་རེ་བཏང་དགོས་ཟེར་ན། ད་ལྟ་ང་རང་ཚོས་མཇལ་ཡག་ཡོད་བསྡད་པའི་བྱང་རྒྱུད་ནང་བསྟན་དང་ལྷོ་རྒྱུད་ནང་བསྟན་གྱི་ད་འདུལ་བའི་སྡེ་སྣོད་ཡིན་ནའང་འདྲ། མདོ་སྡེའི་སྡེ་སྣོད་ཡིན་ནའང་འདྲ། དེ་གཉིས་ཀྱི་ནང་ལ་བཤད་བཞག་པའི་གི་བརྗོད་བྱ་དང་མཐུན་པ་ཅིག་ཡོད་པ་ཡིན་ན་ད་དེ་སངས་རྒྱས་ཀྱི་བཀའ་རེད། དེ་གཉིས་ནང་ལ་བཤད་བཞག་པའི་བརྗོད་བྱ་དང་མཐུན་པ་ཅིག་མེད་པ་ཡིན་ན་དེ་སངས་རྒྱས་ཀྱི་བཀའ་མ་རེད་བྱས་བྱས་མཐའ་གཅིག་ཏུ་དེ་ལས་ཐག་གཅོད་བྱེད་ཆོག་ཆོག་ཡོད་མ་རེད། ག་རེ་ཟེར་ན་ད་ལྟ་ང་རང་ཚོའི་གི་མཇལ་ཡག་ཡོད་བསྡད་པའི་བྱང་རྒྱུད་ནང་བསྟན་དང་ལྷོ་རྒྱུད་ནང་བསྟན་གྱི་མདོ་སྡེའི་སྡེ་སྣོད་ཡིན་ནའང་འདྲ། འདུལ་བའི་སྡེ་སྣོད་ཡིན་ནའང་འདྲ། དེ་ཚོ་ཚང་མ་ལོ་བཀའ་བསྡུ་བྱས་ནས། བཀའ་བསྡུ་བྱས་ནས་གཏན་འབེབས་བྱས་བཞག་ཀྱོག་གི་བརྗོད་བྱ་རྐྱང་རྐྱང་ཆགས་བསྡད་ཡོད་རེད། ཡིན་ན་ཡང་ཕར་ཕྱོགས་དེ་ལ་བཀའ་བསྡུའི་ནང་ལ་མ་ཞུགས་པའི་དགྲ་བཅོམ་པ་དེ་ཚོའི་གི་ཡིན་ན་ཡང་སངས་རྒྱས་ཀྱི་བཀའ་དེ་འདྲའི་ཁོ་རང་ཉམས་ལེན་བྱས། རྒྱུན་འཛིན་བྱས། མི་གཞན་དག་ལ་བརྒྱུད་སྤེལ་བྱས་དེ་འདྲ་བྱས་ཆོག་རེད། ཡང་ཁོ་རང་ཚོ་ནས་བཀའ་བསྡུའི་ནང་ལ་ག་རེ་གཏན་འབེབས་མ་བྱས་པའི་གི་ཡང་སངས་རྒྱས་ཀྱི་བཀའ་དེ་འདྲ་ཡང་ཡོང་ཆོག་རེད་བ། དེའི་རྒྱུ་མཚན་བརྟེན་ནས་བཀའ་བསྡུ་བྱས་ནས་གཏན་འབེབས་བྱས་བཞག་པའི་གི་ད་ལྟ་ང་རང་ཚོ་མཇལ་ཡག་ཡོད་བསྡད་པའི་གི་འདུལ་བའི་སྡེ་སྣོད་དང་མདོ་སྡེའི་སྡེ་སྣོད་ཀྱི་བརྗོད་བྱ་དེ་ཚོ་དང་མ་མཐུན་པ་ཡིན་ན་ཨ་ནི་མཐའ་གཅིག་ཏུ་སངས་རྒྱས་ཀྱི་གསུང་མ་རེད། སངས་རྒྱས་ཀྱི་བཀའ་མ་རེད་བྱས་བྱས་བཤད་ཐུབ་ཡག་དེ་དཀའ་ལས་ཁག་པོ་རེད། དེ་ལ་བརྟེན་ནས་ང་ཚོ་ལ་ད་གསང་སྔགས་ཐེག་པ་ཆེན་པོ་དང་གསང་སྔགས་ལ་ཏོག་ཙམ་ཞིག་རེ་བ་རུ་ཏོག་ཙམ་རྒྱག་ཡོད་རེད་ད། ད་ང་ཚོས་ཇི་སྲིད་དེ་གསང་སྔགས་ཟེར་ཡག་དེ་ཚོ་ཨ་ནི་ད་བཀའ་བསྡུ་བྱེད་མཁན་ཁོ་རང་དེ་ཁག་ཁག་རེད་ཟེར་ལབ་རོགས། དཔེར་ན་ཉན་ཐོས་སྡེ་པའི་བཀའ་བསྡུ་བྱེད་མཁན་དེ་ཚོས་ཀྱིས་ཨ་ནི་སངས་རྒྱས་ཀྱི་དེ་ཐེག་པ་ཆེན་པོ་དང་གསང་སྔགས་དེ་ཚོ་བཀའ་བསྡུ་བྱས་ཡོད་རེད། ཐེག་པ་ཆེན་པོའི་བཀའ་བསྡུ་བྱེད་མཁན་དང་གསང་སྔགས་བཀའ་བསྡུ་བྱེད་མཁན་མི་ཁོ་རང་ལོགས་ཀ་རེད། ཨ་ནི་ཕལ་ཆེར་ས་ཆ་ཁོ་རང་ལོགས་ཀ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཉན་ཐོས་ཀྱི་སྡེ་པའི་བཀའ་བསྡུ་བྱས་པ་དེའི་ནང་ལོགས་ལ་ཨ་ནི་ཐེག་པ་ཆེན་པོའི་གི་ཆོས་ཀྱི་ནང་ནས་བཤད་བཞག་པའི་གི་བརྗོད་བྱ་དེ་ཚོ་དང་ལྷག་པར་དུ་གསང་སྔགས་ཀྱི་ནང་ལ་བཤད་བཞག་པའི་བརྗོད་བྱ་དེ་ཚོ་མེད་པ་ཡིན་ན་སྐྱོན་ཡོད་མ་རེད། དེ་མེད་པ་ཙམ་ཞིག་གིས་ནི་སངས་རྒྱས་བཀའ་མ་རེད་ཟེར་ལབ་ཐུབ་ཀྱི་མ་རེད་ཟེར། ཡང་དེ་ཚེ་ང་ཚོ་ཅིག་ཁ་ཕོ་རུ་ཅིག་འགྲམ་ཅིག་ཅིག་བཤད་ཡག་ཡོད་རེད་བ། ད་དེ་ཅིག་བཤད་ཡག་རུ་ཅིག་ཡང་དེ་གོ་སྐབས་རུ་མེད་པ་ཅིག་ཡིན་ས་མ་རེད། ཡིན་ན་ཡང་ང་ཚོའི་གི་ག་རེ་ཞུ་ཅིག་ཡང་བསམ་བློ་གཏོང་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། ད་ལྟ་ང་རང་ཚོ་མཇལ་ཡ་ཡོད་བསྡད་པའི་བྱང་རྒྱུད་ནང་བསྟན་དང་ལྷོ་རྒྱུད་ནང་བསྟན་གྱི་གསུང་རབ་ཀྱི་དགོངས་པའམ་ཡང་ན་གསུང་རབ་ཀྱི་ ཅིག་བརྗོད་བྱ་དང་མཐུན་པའི་གི་ཆ་དེ་ཚོ་ཡིས་སངས་རྒྱས་བཅོམ་ལྡན་འདས་ཀྱི་ད་དགོངས་པའི་སྙིང་པོའམ་ཡང་ན་ནང་པ་སངས་རྒྱས་པའི་བསྟན་པའི་སྙིང་པོ་རེད་བྱས་བྱས། ད་དེ་འདྲའི་ང་ཚོས་ཁས་ལེན་བྱེད་ཡག་ལ་སྐྱོན་ཡོད་མ་རེད། ག་རེ་ཟེར་ན། ད་བྱང་རྒྱུད་ནང་བསྟན་དང་ལྷོ་རྒྱུད་ནང་བསྟན་གྱི་གསུང་རབ་དགོངས་པ་དེ་ཚོ་ཕལ་ཆེར་སངས་རྒྱས་ཀྱི་གསུང་རབ། སངས་རྒྱས་ཀྱི་དགོངས་པ་ཡིན་པ་ཅིག་ད་ག་འདྲ་དེ་མ་བཞག་ན་ཡང་མཚམས་མཚམས་ཡང་ཅིག་བཞག་ས་མེད་མཁན་འདྲ་ཅིག་ཆགས་འགྲོ་བ། བྱས་ཙང་གཞི་རྩའི་ཆ་ནས་བསྟན་པ་སྤྱི་བཙན་དང་གང་ཟག་སྒོས་བཙན་ཟེར་ཡག་ཅིག་སྐད་ཆ་བཤད་ཡག་རེད་བ། བསྟན་པ་སྤྱི་དབང་བཙན་པའི་དབང་དུ་བྱས་པ་ཡིན་ན་ཕལ་ཆེར་བྱང་རྒྱུད་ནང་བསྟན་དང་ལྷོ་རྒྱུད་ནང་བསྟན་གྱི་གསུང་རབ་ཀྱི་ནང་ལ་གསུང་རབ་ཀྱི་དགོངས་པ་དང་དེའི་གི་བརྗོད་བྱ་དང་མཐུན་པའི་གི་ཆ་དེ་ཚོ་ལ་ཡང་ཨ་ནི་སངས་རྒྱས་ཀྱི་དགོངས་པའི་སྙིང་པོའམ་བསྟན་པའི་སྙིང་པོ་ཡིན་པ་ཅིག་ངོས་འཛིན་བྱས་པ་ཡིན་ན་དེ་ལ་སྐྱོན་ཡོད་མ་རེད་ལ། སྐྱོན་མེད་པ་ཙམ་དུ་མ་ཟད་པའི་དགེ་མཚན་ཆེན་པོ་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་སྐྱོན་ཡོད་མ་རེད། ཡིན་ན་ཡང་རྒྱུ་མཚན་དེ་ལ་བརྟེན་བྱས་ནས་འོ་ད་ཅིག་བྱང་རྒྱུད་ནང་བསྟན་དང་ལྷོ་རྒྱུད་ནང་བསྟན་གྱི་གསུང་རབ་ནང་ལ་གསུངས་བཞག་པའི་གི་ཨ་ནི་བརྗོད་བྱ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་སྙིང་པོའམ་ཨ་ནི་དགོངས་པའི་སྙིང་པོ་དེ་དེ་རེད། དེ་དང་མ་མཐུན་ན་དེ་ནི་དཔེ་ག་རེ་ཞུ་བའི་གཞན་དག་དེ་ཚོ་ཨ་ནི་སངས་རྒྱས་ཀྱི་གསུང་ཡིན་ཟེར་མཁན་དེ་ཚོ་ཨ་ནི་གལ་ཆེན་པོ་མ་རེད། རྩ་ཆེན་པོ་མ་རེད་ཞེས་བཤད་ཐུབ་ཡག་དེ་དཀའ་ལས་ཁག་པོ་རེད། གང་ལྟར་དེ་ཚོ་ཡིན་ན་ཡང་ཅིག་ག་རེ་ཞུ་བ་དེ་ཚོའི་ནང་ལོགས་ལ་དཔེ་ག་རེ་ཞུ་བ་ད་ཏོག་ཙམ་ཏོག་ཙམ་ཅིག་ད་ལྟ་ང་རང་ཚོའི་གི་ག་རེ་ཞུ་བ་ད་བྱང་རྒྱུད་ནང་བསྟན་དང་ལྷོ་རྒྱུད་ནང་བསྟན་གྱི་གསུང་རབ་ཀྱི་དགོངས་པ་དང་ཅུང་ཟད་ཅུང་ཟད་མཐུན་གྱི་མེད་པ་ཡིན་ན་ཡང་དེ་ཚོ་ཡང་གལ་ཆེན་པོ་མ་ཡིན་པའི་གལ་ཆེན་པོ་མ་ཡིན་པའམ་དེ་ཚོ་ཡང་གད་སྙིགས་ནང་བཞིན་གཡུག་ཡག་འདྲ་པོ་ཅིག་བསམ་བློ་མ་བཏང་བ་བྱས། དེ་ཚོ་བའི་ཁ་སྐོང་གི་ཚུལ་དུ་བྱས་ནས་མཉམ་དུ་ང་ཚོས་ཀྱི་ག་རེ་ཞུ་ཞིབ་འཇུག་དང་སློབ་སྦྱོང་བྱས་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་བསྟན་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་གི་ཅིག་གི་ཐར་པའི་ལམ་ཡོངས་སུ་རྫོགས་པའམ་སངས་རྒྱས་ཀྱི་བསྟན་པ་ཡོངས་སུ་རྫོགས་པ་ཅིག་པའི་ག་རེ་ཞུ་རེད་ད། མངོན་པར་བྱེད་ཐུབ་པའམ་ཡོངས་སུ་རྫོགས་པ་ཅིག་པ་བསྟན་ཐུབ་པ་འདྲ་པོ་ཞིག་དེ་འདྲ་ཅིག་བྱེད་ཡག་ལ་ཕན་ཐོགས་ཡོང་གི་རེད། དེའི་རྒྱུ་མཚན་བརྟེན་ད་ང་ཚོ་ཅིག་ཐེག་པ་ཆེན་པོ་དང་གསང་སྔགས་ཀྱི་སྐད་ཆ་དེ་ཚོ་ཡིན་ན་སྐབས་དེ་དུས་ད་ང་ཚོ་ཅིག་ཡང་ཁོ་བསམ་བློ་གཏོང་ས་རུ་འདི་འདྲ་ཅིག་འདུག་ག་དེ་རེད་ཤག་ལགས་སོ། ད་གཤམ་ལ་ཡང་ཨོ་རེད། ད་དེ་ཡིན་ཡང་ཚར་ཡོད་མ་རེད་ད།